མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་མུ་མཐུད་དུ། འགོས་ཆོས་གྲུབ་ལགས་ཀྱིས་བསྒྱུར་ནོ་གི་མཛངས་བླུན་ཞེས་བྱ་བའི་མདོ་ལས། བམ་པོ་11པ། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་41པ། ཁྱིམ་བདག་གདན་ཞུ་ལ་ཞེས་བྱ་བའི་ལེའུ་འདི་སྒྲོག་འདོན་ཟེར་རྒྱུ་ཡིན། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་ཀ་ལན་ད་ཀ་གནས་པ་འོ་མའི་ཚལ་ན་བཞུགས་སོ། དེའི་ཚེ་ཡུལ་ཀོ་ས་ལ་ན། ཁྱིམ་བདག་དམ་ཤེས་ཙིར་ཞེས་བྱ་བ་ཕྱུག་པ་བཙན་པ་རིགས་ཆེ་བ་ཞིག་ཡོད་དེ། དེ་ལ་བུ་མེད་ནས་ལྷ་ཀླུ་ལ་སོགས་ཏེ་ཐམས་ཅད་ཀྱི་རྟེན་ལ་མཆོད་པ་བྱས་ནས་བུ་བསླངས་སོ། ཁྱིམ་བདག་དེས་ལྷ་ཀུན་ལ་སྙིང་ནས་མཆོད་དེ་བུ་བསླངས་པས། ཞེས་དེའི་ཆུང་མ་སེམས་ཅན་དང་ལྡན་པར་གྱུར་ཏེ། ཟླ་བ་ཚང་ནས་བུ་ཆེས་བཟང་བ་ལྟ་ན་སྡུག་པ། འཇིག་རྟེན་ན་དཀོན་པ་ཞིག་བྱུང་སྟེ། མཚན་མཁན་ལ་བསྟན་ནས་མཚན་བལྟས་སོ། མཚན་མཁན་གྱིས་ཀྱང་མཚན་དང་སྦྱར་ཏེ་བུའི་མིང་ཡང་གདན་ཞུ་ལ་ཞེས་བྱ་བར་བཏགས་སོ། སྲས་སྐྱེས་ཏེ་ཆེར་སྐྱེས་པ་དང་། རྒྱལ་པོ་གསལ་རྒྱལ་གྱི་ཕ་ཤི་ནས། ཁྱེའུ་དེ་རྒྱལ་པོས་ཕའི་དཀོར་རྒྱལ་པོར་བཅུག་གོ། དེ་ལྟར་ཕའི་དཀོར་རྒྱལ་པོར་དབང་བསྐུར་བ་ན། ཁང་ཁྱིམ་ཀུན་རིན་པོ་ཆེ་སྣ་བདུན་དུ་གྱུར་ཏེ། བང་མཛོད་མང་པོ་ཡང་ཐམས་ཅད་ཡོངས་སུ་གང་ནས་ཅི་ཡང་ཡོད་པར་གྱུར་ཏོ། དེའི་ཚེ་རྒྱལ་པོའི་སྲས་བཻ་ཌཱུརྱ་ཞེས་བྱ་བ་ཚ་བའི་ནད་ཀྱིས་བཏབ་སྟེ། སྨན་པས་སྨན་དཔྱད་བྱས་ནས། སྨན་དུ་ཀོ་ཤི་ཤ་ཙན་དན་གྱི་ལས་བསྐུས་ན་འཚོའོ་ཞེས་སྨྲས་ཏེ། རྒྱལ་པོས་ཡུལ་མི་ལ་འདི་སྐད་ཅེས་བཀའ་བཏགས་སོ། ཁྱེད་སུ་ལ་ཀོ་ཤི་ཤ་ཙན་དན་ཡོད་ན་རྒྱལ་པོ་ལ་ཕུལ་ཞིག་དང་། བྱ་དགར་གསེར་སྲང་1000་སྦྱིན་ནོ་ཞེས་ཀུན་ཏུ་བསྒོ་ན། གཅིག་ཙམ་ཡང་མ་བྱུང་ངོ་། དེའི་ཚེ་ན་གཅིག་གིས་རྒྱལ་པོ་ལ་འདི་སྐད་ཅེས་སྨྲས་སོ། ཡུལ་ཀོ་ས་ལར་ཁྱིམ་བདག་གདན་ཞུ་ལའི་ཁྱིམ་ན་མང་དུ་ཡོད་དོ་ཞེས་སྨྲས་པ་དང་། རྒྱལ་པོ་ཉིད་རྟའི་ཐག་པ་ལ་ཞོན་ཏེ་ཙན་དན་སློང་དུ་ཆས་སོ། ཁྱིམ་བདག་དེའི་སྒོར་ཕྱིན་པ་དང་། ཁྱིམ་བདག་དེའི་སྒོ་ན་སྒོ་སྲུང་དག་གིས་རྒྱལ་པོ་གསལ་རྒྱལ་འདིར་གཤེགས་ཏེ་ད་ཕྱི་རོལ་ན་བཞུགས་སོ་ཞེས་སྨྲས་པ་དང་། ཁྱིམ་བདག་དེ་རབ་ཏུ་དགའ་ནས་སྒོར་བྱུང་སྟེ་རྒྱལ་པོ་ནང་དུ་བསུས་སོ། རྒྱལ་པོས་སྒོར་ཕྱིན་ཏེ་བལྟས་པས་སྒོ་ཉིད་ཀྱང་དངུལ་ལས་བྱས་ཏེ། སྒོའི་ནང་རོལ་ན་བུད་མེད་མཛེས་ཤིང་སྡུག་པ། འཇིག་རྟེན་ན་ཟླ་མེད་པ་ཞིག་དངུལ་གྱི་ཁྲི་ལ་འདུག་སྟེ། དངུལ་གྱི་སྐུད་པ་འཁུར་ལོ། དྲུང་ན་ན་ཆུང་བཟང་མོ་ཅི་ཡང་གཡོག་བྱེད་དེ། རྒྱལ་པོས་དེ་མཐོང་ནས་ཁྱིམ་བདག་ལ། འདི་ཁྱོད་ཀྱི་ཆུང་མ་ཡིན་ནམ་ཞེས་དྲིས་ན། མ་ཡིན་ཏེ་སྒོ་སྲུང་བའི་བྲན་མོ་ཡིན་ནོ་ཞེས་སྨྲས་སོ། འོ་ན་ན་ཆུང་བཟང་མོ་འདི་དག་ཅིར་དགོས་ཞེས་དྲིས་པས། འདི་ནི་ཕྱི་ནང་དུ་འདུག་པའི་མངག་གཞུག་ཡིན་ནོ་ཞེས་སྨྲས་སོ། དེ་ནས་ཡང་སྒོ་རིམ་པ་གཅིག་གི་ནང་དུ་ཕྱིན་ཏེ་བལྟས་པས། སྒོ་ནི་བཻ་ཌཱུརྱ་མཐོན་མཐིང་ལས་བྱས་ཏེ། སྒོའི་ནང་རོལ་ན་ན་ཆུང་བཟང་མོ་ལྟ་ན་སྡུག་པ་ལྔ་བས་ཀྱང་ལྷག་པ། གཡོག་ན་ཆུང་མོ་ཡང་ལྔ་བའི་ཕྱེད་ཀྱིས་མང་བ་ཞིག་འདུག་གོ། དེ་ནས་ཡང་སྒོ་རིམ་པ་གཅིག་ཕྱིན་ཏེ་བལྟས་པས་སྒོ་ཡང་གསེར་ལས་བྱས་ཏེ། སྒོའི་ནང་རོལ་ན་ན་ཆུང་བཟང་མོ་ལྟ་ན་སྡུག་པ་ལྔ་བས་ཀྱང་ཤིན་ཏུ་ལྷག་པ་ཞིག་གསེར་གྱི་ཁྲི་ལ་འདུག་སྟེ་གསེར་གྱི་ཐག་འཐག་གོ། གཡས་གཡོན་ན་ན་ཆུང་མོ་གཡོག་བྱེད་པ་ཡང་ལྔ་བས་ཤིན་ཏུ་མང་བས། ཁྱིམ་བདག་དེ་ལ་འདི་ཁྱོད་ཀྱི་ཆུང་མ་ཡིན་ནམ་ཞེས་དྲིས་ན། འདི་ཡང་མ་ཡིན་ནོ་ཞེས་སྨྲས་སོ། དེ་ནས་ཁྱིམ་གྱི་ནང་དུ་ཕྱིན་ཏེ་བལྟས་པས། ས་གཞི་ཀུན་བཻ་ཌཱུརྱ་ལས་བྱས་པས་ཤིན་ཏུ་གསལ་བ་ནི་ཆུའི་མདོག་དང་འདྲ་སྟེ། སྟེང་གི་ཁང་བ་ལ་གཅན་གཟན་གྱི་གཟུགས་དང་ཆུ་སྲིན་དང་ཉ་ལ་སོགས་པའི་གཟུགས་བྱུང་སྟེ། རླུང་གིས་བསྐྱོད་ནས་འགུལ་བས། གཟུགས་བརྙན་ས་གཞི་ལ་སྣང་ངོ་། རྒྱལ་པོས་ཡང་དག་པར་ཅི་ཡིན་ནམ་བསམས་ཏེ་འདི་སྐད་ཅེས་སྨྲས་སོ། ཅི་ཀུན་ནས་མེད་དམ། ཅི་ཉེས་ན་ཁང་པའི་ནང་དུ་རྫིང་བུ་ཆུད་ཞེས་སྨྲས་སོ། གདན་ཞུ་ལས་སྨྲས་པ། འདི་ནི་ཆུ་མ་ལགས་ཏེ་བཻ་ཌཱུརྱ་མཐོན་མཐིང་ངོ་ཞེས་སྨྲས་ནས། ལག་གི་གདུ་བུ་ཕུད་དེ་སྟེང་དུ་བོར་རོ། རྒྱལ་པོས་དེ་ལྟ་བུ་གཟིགས་ནས་ཁང་པའི་ནང་དུ་གཤེགས་ཏེ། རིན་པོ་ཆེ་སྣ་བདུན་གྱི་ཁང་པའི་ནང་དུ་བཻ་ཌཱུརྱ་མཐོན་མཐིང་གི་ཁྲི་བཤམས་ནས་རྒྱལ་པོ་བཞུགས་སུ་གསོལ་ཏོ། ཁྱིམ་བདག་གི་ཆུང་མ་ཡང་དེ་ན་འདུག་པ་ལས་མིག་ནས་མཆི་མ་བྱུང་བ་དང་། རྒྱལ་བོས་ཅིའི་ཕྱིར་མིག་ནས་མཆི་མ་བྱུང་། ང་ཡོང་བས་མི་དགའ་འམ་ཞེས་དྲིས་པས། ཁྱིམ་བདག་གི་ཆུང་མས་གསོལ་བ། རྒྱལ་བོ་འདིར་གཤེགས་པ་ནི་ལེགས་ཏེ་དགའ་ན། རྒྱལ་བོའི་ན་བཟའ་ལ་དུད་པ་ཅུང་ཟད་ཅིག་བྲོ་བས་མིག་ནས་མཆི་མ་བྱུང་གི། རྒྱལ་བོ་མཐོང་མི་འཚལ་བ་ནི་མ་ལགས་སོ། རྒྱལ་བོས་སྨྲས་པ། ཀྱེ་ཁྱོད་ཀྱི་ཁྱིམ་ན་མེ་ཙམ་ཡང་མི་འབུད་དམ་སྨྲས་པ། མེ་མ་མཆིས་སོ། འོ་ན་ཁ་ཟས་ཅི་ཞིག་གི་ཡོད་སྨྲས་པ། ཁ་ཟས་ནི་བསམ་པ་ཙམ་གྱིས་ཁ་ཟས་རོ་བརྒྱ་དང་ལྡན་པ་བྱུང་ངོ་། རྒྱལ་བོ་ན་རེ། མཚན་མོ་མུན་པའི་ནང་དུ་ཅི་ཞིག་གིས་མཐོང་བར་འགྱུར། སྨྲས་པ། ནོར་བུ་རིན་པོ་ཆེ་སྣང་བར་འགྱུར་རོ། སྒོ་བརྒྱབ་ན་ཡང་སྐར་ཁུང་ནས་ནོར་བུ་རིན་པོ་ཆེའི་འོད་ཀྱིས་ཉིན་མོ་དང་འདྲ་བར་སྣང་ངོ་། དེ་ནས་དམ་ཤི་ལས་པུས་མོ་གཉིས་ས་ལ་བཙུགས་ཏེ། རྒྱལ་བོ་ཆེན་པོ་ཅིའི་སླད་དུ་འོ་བརྒྱལ་ཏེ་འདིར་གཤེགས་ཞེས་གསོལ་བ་དང་། རྒྱལ་བོས་འདི་སྐད་ཅེས་སྨྲས་སོ། ངའི་བུ་བཻ་ཌཱུརྱ་ཚ་བའི་ནད་ཀྱིས་བཏབ་ནས་སྨན་པས་བཤད་དེ་སྨན་དུ་གོར་ཤི་ཤ་ཙན་དན་དགོས་སོ་ཞེས་ཟེར་ནས། འདིར་ཁྱོད་ལ་སློང་དུ་ཡོངས་སོ་ཞེས་སྨྲས་པ་དང་། ཁྱིམ་བདག་དེ་རབ་ཏུ་དགའ་ནས་རྒྱལ་བོ་ཉིད་བང་མཛོད་དུ་གཤེགས་སུ་གསོལ་ཏེ། རིན་པོ་ཆེ་སྣ་བདུན་ལ་སོགས་པ་ནོར་རིགས་ཐམས་ཅད་ཀྱང་བསྟན། ཙན་དན་གྱི་ཕུང་པོ་ཚད་མེད་པ་དག་ཀྱང་བསྟན་ནས། ཅི་བཞེས་པ་བཞེས་ཤིག་ཅེས་གསོལ་བ་དང་། རྒྱལ་བོས་སྨྲས་པ། ང་ལ་སྲང་གཉིས་ལས་མི་དགོས་ཀྱི་བྱིན་ཅིག་ཅེས་སྨྲས་པ་དང་། ཁྱིམ་བདག་གིས་ཅི་བཞེས་པ་ཕུལ་ལོ། དེ་ནས་རྒྱལ་བོ་སླར་གཤེགས་པ་དང་། ཁྱིམ་བདག་དེ་ལ། ཁྱོད་སངས་རྒྱས་དང་འཕྲད་དུ་སོང་ཞིག་ཅེས་བསྒོའོ། ཁྱིམ་བདག་དེས་སྨྲས་པ། སངས་རྒྱས་ཞེས་བྱ་བ་ཅི་ལྟ་བུ། རྒྱལ་བོས་སྨྲས་པ། ཁྱོད་ཀྱིས་མ་ཐོས་སམ། གྲོང་ཁྱེར་གསེར་གྱི་རྒྱལ་པོ་ཟས་གཙང་མའི་སྲས། རྒ་བ་དང་ན་བ་དང་ཤི་བ་ལས་སྐྱོ་ནས་རབ་ཏུ་བྱུང་སྟེ། བྱང་ཆུབ་ནན་ཏན་བྱས་པས་མངོན་པར་སངས་རྒྱས་སོ། མཚན་32དང་དཔེ་བྱད་བཟང་པོ་80སྐུར་བརྒྱན་ནས། རྫུ་འཕྲུལ་གྱི་རྐང་བ་དང་ཡེ་ཤེས་ནི་དཔེ་ཟླ་མེད་དེ། ལྷ་དང་མིའི་གཙང་བོར་གྱུར་པས་སངས་རྒྱས་ཞེས་བྱའོ། ཁྱིམ་བདག་གིས་དེ་སྐད་ཅེས་སྨྲས་པ་ཐོས་ནས་ཤིན་ཏུ་དད་པའི་སེམས་སྐྱེས་ཏེ། རྒྱལ་བོ་ལ་སངས་རྒྱས་ད་ལྟ་གང་ན་བཞུགས་ཞེས་གསོལ་བ་དང་། རྒྱལ་བོས་སྨྲས་པ། ད་ལྟ་རྒྱལ་བོའི་ཁབ་འོད་མའི་ཚལ་ན་བཞུགས་སོ། རྒྱལ་བོ་གཤེགས་མ་ཐག་ཏུ་ཁྱིམ་བདག་དེ་ཡང་སངས་རྒྱས་གང་ན་བཞུགས་པ་དེར་སོང་ནས་ཕྱིན་པ་དང་། སངས་རྒྱས་ཀྱི་སྐུ་ལ་བརྟགས་ན། རྒྱལ་བོ་ཀུན་བས་ཀྱང་ཤིན་ཏུ་ལེགས་པར་མཐོང་ནས། དགའ་མགུ་རངས་ཏེ་མགོ་བོས་ཕྱག་འཚལ་ནས་སྙུན་གསོལ་ཏོ། དེ་ལ་བཅོམ་ལྡན་འདས་ཅི་རིགས་པར་ཆོས་བསྟན་པས། ཁྱིམ་བདག་དེ་ཡང་རྒྱུན་དུ་ཞུགས་པ་ཐོབ་པར་གྱུར་ཏེ། དེས་པུས་མོ་གཉིས་ས་ལ་བཙུགས་ནས། བཅོམ་ལྡན་འདས་ལ་རབ་ཏུ་འབྱུང་བར་གསོལ་ཏོ། བཅོམ་ལྡན་འདས་ཀྱིས་ཀྱང་ལེགས་པར་འོངས་སོ་ཞེས་བཀའ་སྩལ་བ་དང་། སྐྲ་དང་ཁ་སྤུའང་བཤུས་ཏེ་དགེ་སློང་དུ་གྱུར་ཏོ། དེ་ནས་ཡང་བདེན་པ་བཞིའི་ཆོས་ཅི་རིགས་པར་བསྟན་པས། སེམས་ཀྱི་དྲི་མ་ཡོངས་སུ་དག་སྟེ་དགྲ་བཅོམ་པར་གྱུར་ཏོ། དེ་ནས་ཀུན་དགའ་བོ་དང་འཁོར་མང་པོ་རྣམས་ཀྱིས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། དགེ་སློང་དན་ཤི་ལི་འདིས་བསོད་ནམས་ཅི་ཞིག་བགྱིས་ན་མིའི་ནང་དུ་སྐྱེས་ལ། ལྷའི་ལོངས་སྤྱོད་དང་ལྡན་པ་ཡང་ཁྱིམ་ལ་མ་ཆགས་ཏེ། རབ་ཏུ་འབྱུང་བར་དགའ་ནས་དེ་མ་ཐག་ཏུ་འབྲས་བུ་ཐོབ་པར་འགྱུར། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་པ། ཤིན་ཏུ་ལེགས་པར་ཉོན་ཅིག། སྔོན་འདས་པའི་བསྐལ་པ་91འདས་པའི་ཕ་རོལ་ན། སངས་རྒྱས་རྣམ་པར་གཟིགས་ཞེས་བྱ་བ་འཇིག་རྟེན་དུ་གཤེགས་ཏེ། སངས་རྒྱས་དེ་མྱ་ངན་ལས་འདས་ནས་གཟུགས་བརྙན་ལ་ཆོས་སྤྱོད་པའི་ཚེ། དགེ་སློང་500ཙམ་ཞིག་ལྷན་ཅིག་ཏུ་འདི་སྐད་ཅེས་དམ་བཅས་སོ། བདག་ཅག་གིས་དབེན་པའི་གནས་ཤིག་བཙལ་ལ། བྱང་ཆུབ་ཀྱི་ལམ་བསྒོམ་མོ་ཞེས་སྨྲས་ནས། ཚལ་ཞིག་གི་ནང་ན། གཙང་མ་དང་ཆུ་མིག་ཡོད་པ་ཞིག་ཏུ་དབེན་པའི་གནས་བཅས་ཏེ། དགེ་སློང་དེ་དག་ཡིད་མཐུན་པར། དགེ་སློང་གཅིག་ལ་འདི་སྐད་ཅེས་གསོལ་བ་བཏབ་བོ། བདག་ཅག་གི་གནས་འདིར་གྲོང་ཁྱེར་དང་རང་ཐམས་ཅད་བསོད་སྙོམས་ལ་འགྲོ་བ་ཀུན་ཉོན་མོངས་ཀྱིས། ཁྱོད་བསོད་ནམས་བྱ་བའི་ཕྱིར་ཁྱོད་ཀྱིས་ངེད་ཀྱི་བསོད་སྙོམས་སློང་ལ་བྱིན་ཅིག་ཅེས་སྨྲས་པ་དང་། དགེ་སློང་དེས་ཀྱང་དེ་ལྟར་བྱའོ་ཞེས་ཁས་བླངས་ནས་རྟག་ཏུ་དྲུང་དུ་སོང་སྟེ། སྦྱིན་བདག་མང་ལ་ཆོས་བསྟན་ནས་བསོད་སྙོམས་བསླངས་སོ། དེའི་ནང་ན་མི་བཞི་ཞིག་ལུས་ལས་སུ་རུང་བས་བསྒོམས་ནས་ཞག་90ལོན་པ་དང་འབྲས་བུ་ཐོབ་པར་གྱུར་ཏེ། དེ་དག་ཡིད་མཐུན་པར་དགེ་སློང་བསོད་སྙོམས་སློང་བ་ལ་འདི་སྐད་ཅེས་བསྒོའོ། བདག་ཅག་ནི་ཁྱོད་ཀྱི་ཕྱིར་རབ་ཏུ་བདེ་སྟེ། ཐོག་མ་རེ་བའི་ཏིང་ངེ་འཛིན་ཡང་ཐོབ་ཀྱི། ཁྱོད་ཅི་སྨོན་པ་ངེད་ལ་ཞུས་ཤིག་དང་། ཁྱོད་ཀྱི་རེ་བ་སྐོང་ངོ་ཞེས་བསྒོའོ། དེའི་ཚེ་དགེ་སློང་དེ་ཡང་རབ་ཏུ་དགའ་ནས་འདི་སྐད་ཅེས་སྨྲས་སོ། བདག་མ་འོངས་པའི་དུས་ན་ལྷའམ་མིར་སྐྱེས་ཀྱང་ཕྱུག་ཅིང་ལོངས་སྤྱོད་དང་ལྡན་ཏེ། ཅི་དགོས་པ་ཐམས་ཅད་ཆེད་དུ་ལས་མ་བྱས་པར་ཐམས་ཅད་རང་སྐྱེ་བར་གྱུར་ཅིག། སློབ་དཔོན་འཕགས་པ་དང་ཕྲད་ནས་ ཆུ་བས་ཀྱང་བརྒྱ་འགྱུར་སྟོང་འགྱུར་དུ་ཆེས་ཐོས་ནས། སེམས་ཡོངས་སུ་དག་ཅིང་འབྲས་བུ་ཐོབ་པར་གྱུར་ཅིག་ཅེས་སྨོན་ལམ་བཏབ་བོ། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་བ། དེའི་ཚེ་དེ་ན་དགེ་སློང་གདན་བཞི་ལས་དགེ་སློང་གྲོགས་པོ་བཞིས་བསོད་སྙོམས་སྦྱར་བས། བསྐལ་པ་91གི་བར་དུ་ལྷ་དང་མིའི་ནང་ན་ཆོ་རིགས་བཙུན་པར་སྐྱེས་ཏེ། དབུལ་ཞིང་ཕོངས་པའི་རིགས་སུ་མ་སྐྱེས་སོ། ད་ཡང་ང་མཐོང་བ་ཙམ་གྱིས་འབྲས་བུ་ཐོབ་པར་གྱུར་ཏོ། དེའི་ཚེ་ན་ཀུན་དགའ་བོ་དང་དགེ་སློང་རྣམས་བཅོམ་ལྡན་འདས་ཀྱིས་གསུངས་པ་ཐོས་ནས། སོ་སོ་ནས་བརྩོན་འགྲུས་བརྩམས་པས་འབྲས་བུ་དང་པོ་ནས་འབྲས་བུ་བཞི་པའི་བར་དུ་ཐོབ་བོ། ཁ་ཅིག་གིས་ནི་རྒྱ་ཆེན་པོའི་སེམས་བསྐྱེད་དེ་ཕྱིར་མི་ལྡོག་པའི་ས་ལ་གནས་པར་གྱུར་ཏོ། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་བ་ལ། སོ་སོ་ནས་རྗེས་སུ་ཡི་རངས་ཏེ་མངོན་པར་དགའ་འོ། ཁྱིམ་བདག་གདན་བཞི་ལས་ཞེས་བྱ་བའི་ལེའུ་སྟེ་41པའོ།